ཆོས་ལུགས་ཕྱི་རྒྱལ་ཁག་ཅིག་འགོ་ཁྲིད་ཡོད་ར། ད་རིན་པོ་ཆེ་དང་བླ་མ་ད་ལྟ་བར་དུ་གང་ཟག་བུ་རྐྱང་རྐྱང་བྱུང་བསྡད་ར། ཨ་ནི་བུད་མེད་ག་ཅིག་ནས་བྱུང་ཡོད་མ་རེད་ད་ལྟ་བར་དུ། ཨ་ནི་བུད་མེད་བྱུང་མེད་ན། ག་ཅིག་ནས་བུད་མེད་བྱུང་ཡོད་མ་རེད། ཨ་ནི་མཇུག་མ་reincarnation དེ་བུད་མེད་བྱུང་ཡ་ག་ཅིག་དེ་ཡོད་རེད། ག་རེ། དེ་འགྲིག་གི་འདུག་དེ་འགྲིག་གི་འདུག་ཡ། ཐུགས་རྗེ་གནང་། སྔ་མོ་བོད་ལ་ཡ། ཨེ་ནི། ཤུག་གསེབ། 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 རྗེ་བཙུན་སྐུ་ཞབས་ཟེར་ནས་དཔེ་དངོས་གནས་ཡོངས་གྲགས་རེད་ད། རང་བྱུང་བླ་མ་རེད། ཨེ་ནི། ཅིག་གཞུང་འབྲེལ་གྱི་ཐོག་ནས་བཤད་པ་ཡིན་ན་བསམ་སྡིངས་རྡོ་རྗེ་ཕག་མོ། བླ་མ་གོ་ས་མཐོ་པོ་ཞེ་དྲག་རེད། གོ་ས་མཐོ་ཤོས་གྲས་རེད་ད། བསམ་སྡིངས་རྡོ་རྗེ་ཕག་མོ། བྱས་ནས། དེ་རྡོ་རྗེ་ཕག་མོའི་ཡང་སྲིད་མར་རིམ་བྱོན་ཡོང་ཡག་བརྩིས་པ་ཡིན་ནའི། ཀརྨ་པ་དུས་གསུམ་མཁྱེན་པ་ཕལ་ཆེར་ལོ་700ཙམ་གོང་ལ་ཡང་བྱུང་འདུག་ག་ཀརྨ་པ། ཙི་ཤུག་གསེབ། མ་ཤུག་གསེབ་མ་རེད། བསམ་སྡིངས་རྡོ་རྗེ་ཕག་མོ་ཡང་ཕལ་ཆེར་ལོ་700ཙམ་ཕྱིན་པ་རེད་ཤག་སྔ་ཤོས་ཀྱི་གྲས་རེད་ཤག་བོད་ཀྱི་བླ་མའི་ངོས་འཛིན་བྱས་ནས་ཡོད་པའི་ནང་གི་སྔ་ཤོས་ཀྱི་གྲས་རེད། བསམ་སྡིངས་རྡོ་རྗེ་ཕག་མོ། དེ་དང་དེ་འདྲ་གི་རང་བྱུང་བླ་མ་དེ་འདྲའི་བུད་མེད་དེ་འདྲའི་རྣལ་འབྱོར་མ། དངོས་གནས་གཅིག་གི་རྗེ་བཙུན་སྐུ་ཞབས་ཟེར་ཡག་པོ་དེ་འདྲ་བྱུང་ཡོད་རེད། ད་ཡིན་ནའི་མང་ང་དེ་སྐྱེས་པ་ཆགས་བསྡད་ཀྱི་ཡོད་རེད། རེད་པ། རབ་བྱུང་ཆགས་བསྡད་ཀྱི་ཡོད་རེད། ཤེས་རབ་བྱུང་མ་ཡོད་ཡ་ཡོད་པ་རེད། ཨ་ནི། གལ་ཆེ་ཤོས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི། དགེ་སློང་ཕ་དང་དགེ་སློང་མ་ཟེར་ནས་ཐོབ་ཐང་གཅིག་པ་གནང་འདུག་བ། བྱས་ཙང་ངས་ཨ་ནི་དགེ་སློང་མ་ཅིག་འདུལ་བའི་འགྲོ་སྟངས་ནང་བཞིན་བྱས་ནས་སྐྱབས་སུ་བྱས་མ་གཏོགས་ངས་ཐག་བཅད་ནས་ངས་དབང་ཆའི་ཐོག་ནས་ཐག་བཅད་ཐུབ་ཡ་ཡོད་མ་རེད་ད། ངས་ག་རེ་བྱེད་ཐུབ་ཀྱི་རེད་ལབ་ན་དགེ་བཤེས་མ་བཞག་དགོས་རེད། ཤེས་སོང་ཨ། ད་གིན་ལབ་ཡ་དེ་རེད། བཙུན་མའི་དགོན་པ་ཚོས་དཔེ་ཆ་ལྟ་ཡ་བྱས་ནས་ད། ལོ་20སྐོར་དཔེ་ཆ་བལྟས་ནས་ན་ནིང་དགེ་བཤེས་མ། ལག་འཁྱེར་སྤྲད་བྱས་དེ་འདྲ་བྱས་པ་ཡིན། ཤེས་སོང་ཨ། བྱས་ཙང་སྤྱིར་བཏང་ཨེ་ནི། ཡང་སྲིད། ད་ང་ཚོ་སྤྱིར་བཏང་གི་བོད་པའི་ད་སྤྱི་ཚོགས་ཀྱི་འགྲོ་སྟངས་རུ་ཁོ་ཕལ་ཆེར་ཡང་སྤྱིར་བཏང་བྱས་ན་ཅིག་ཆོས་ལུགས་ཁག་དེ་ཆོས་ལུགས་འགོ་ཁྲིད་ཚོ་ཡ་male chauvinism, male dominance ཧེབ་ཙི་ཡོད་པའི་བཟོ་ཅིག་རེད། རེད་བ། ང་ཚོའི་ཅིག་བླ་མའི་institution དེ་ཚོའི་གྲས་དེ་feudal system འབྲེལ་བ་ཏོག་ཙམ་འདུག་ག་ས་དེ་འདྲ་ཡིན་ཙང་ངས་ད་གིན་ཟེར་ཡ་དེ་རེད། 2001 2011གི་ལོ་ལ་ཡ་ཨེ་ནི་ང་ར་ཨེ་ནི་ག་སོག་རེད། ཆབ་སྲིད་ཀྱི་ལས་འགན་བཞག་ནས་རི་ཊ་ཡར་བྱས་པ་ཙམ་དུ་མ་ཟད་པའི་ལོ་400འི་ལོ་རྒྱུས་ཡོད་པའི་རྒྱལ་དབང་གི་institution ཆོས་སྲིད་གཉིས་ཀྱི་དབུ་ཁྲིད་automatically འགྲོ་བསྡད་ཡ་ཅིག་ཡོད་རེད་པ། འདི་ངས་ད་མཚམས་བཞག་པ་རེད། Voluntarily, proudly cease four century old tradition. Dalai Lama institution automatically become head of both. That voluntarily, happily, proudly cease. ག་རེ་ཟེར་ལབ་ན་དེ་ཚོའི་གྲས་དེ་feudal system འབྲེལ་བ་འདུག་དེ་བོད་པ་གཅིག་པོ་མ་རེད། ཆོས་ལུགས་མང་པོར་འདུག་ལྟོས་དང་། ཆོས་ལུགས་ཀྱི་དབུ་ཁྲིད་དེ་ཚོའི་གྲས་དེ་ཨ་ནི་རྒྱལ་པོ་དང་ཡང་འབྲེལ་བ་ཡོད་བསྡད་པ་རེད་བ། ཅིག་དེ་འདྲའི་གི་ཐོག་ནས་feudal system དེ་ཏོག་ཙམ་འབྲེལ་བ་འདུག་ག་རེད་བ། བྱས་ཙང་ཀ་ཨ་ནི་ཆོས་ཀྱི་ཐོག་ནས་ཆབ་སྲིད་སྒང་ལ་ཕྱིན་བྱས་དེ་སྔ་ང་ཚོ་བོད་ལ་ཡ་ཅིག་བླ་མ་མཐོ་པོ་དེ་ཚོ་གཅིག་གཅིག་ལ་རྒྱག་རེས་རྒྱག་ཡ་རེད་བ། འཁྲུག་པ་རྒྱག་ཡ་འདྲ་ཡོང་ཡོང་བསྡད་ཀྱི་ཡོད་རེད། ཤེས་སོང་ང་། དེ་ཆོས་ཕྱོགས་ཐོག་ནས་གང་ཡང་མ་རེད། ད་གང་ལྟར་ཆབ་སྲིད་ཀྱི་དཔལ་འབྱོར་དང་དབང་ཆ་དང་དེ་འདྲ་གི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད་བ། དེ་ཚོ་གྲས་ད་རྗེས་ལུས་རེད། ཚར་ཚར་རེད། ད་ང་ཚོ་སྤུས་དག་པོ་ཅིག་འགྲོ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་འོ་འདུག་སེ་ཡིན། ཨ་ནི། ལོ་གཅིག་ཞིག་ང་པེ་རི་སི་ལ་ཡོད་དུས་ཙང་ནས་ཧྥ་རན་སི་གི་དེ་ཅིག་བུད་མེད་ཀྱི་མེ་ག་ཟིན་ཅིག་བྲིས་མཁན་ཅིག་གི་ཨེ་ཌི་ཊར་ཅིག་ང་ཐུག་པ་རེད། ཨེ་ནི་སྐད་ཆ་དྲིས་ནས་མ་འོངས་པ་ལ་ཨེ་ནི་རྒྱལ་བ་རིན་པོ་ཆེ་ཏཱ་ལའི་བླ་མ་བུད་མེད་ཅིག་ཡོང་གི་རེད་པས་ཟེར། ངས་ཡོང་གི་རེད་བྱས་ཡིན། ཁོ་དེའི་ཚེ་དེའི་དུས་ཀྱི་ དངོས་ཡོད་གནས་ཚུལ་ལ་ཡ་བུད་མེད་ཀྱི་ཏཱ་ལའི་བླ་མ་བྱུང་བ་ཡིན་ན་དེ་བསྟན་པ་དང་འགྲོ་བ་ལ་ཕན་ཐོགས་ཆེ་བྱུང་བ་ཡིན་ན་ངེས་པར་དུ་ཡོང་གི་རེད་ཟེར་ལབ་ཡིན་ངས། ངས་དེ་སྣོན་པ་ཅིག་དེ་བརྒྱབ་པ་རེད། ཨེ་ནི་བུད་མེད་ཀྱི་ཏཱ་ལའི་བླ་མ་བྱུང་བ་ཡིན་ན་རྣམ་པ་ཡག་པོ་འབྱུང་གི་རེད་ད་ཟེར་ལབ་ཡིན། ཨེ་ནི་བུད་མེད་ཀྱི་ཏཱ་ལའི་བླ་མ་ཁ་ཀྱོག་ཀྱོག་སྣ་ཀྱོག་ཀྱོག་བྱུང་བ་ཡིན་ན་མི་ཚོས་སྐྱབས་སུ་མཆི་ཟེར། གདོང་ཐུག་པ་དང་ཨ་ཙི་ཟེར་བཟོ་འདྲ་ཆགས་ན་ཆོག་གི་མི་འདུག་ག་རེད་བ། བྱས་ཙང་ངས་དེ་བུད་མེད་ཀྱི་ཏཱ་ལའི་བླ་མ་ཁོ་དངོས་ཡོད་གནས་ཚུལ་ལ་ཕ་གིར་ཕན་ཐོགས་ཡོད་བསྡད་པ་བྱུང་ཏན་ཏན་ཡོང་གི་རེད། འདི་བས་དེ་ཨེ་ཊེག་ཊིབ་མི་ཅིག་དགའ་མོས་ཡོང་ཡག་ཅིག་ཡིད་འཕྲོག་ཡག་ཅིག་ཡོང་གི་རེད། ངས་དེ་འདྲ་ལབ་ཡིན། དེ་འདྲ་རེད། ཡ་ཡ། Next question. དྲིས་ཤིག་རིན་པོ་ཆེ་ད་ལྟ་གུས་པ་བར་སྐབས་ཤིག་ནས་སེམས་པ་དེ་ཏོག་ཙམ་འཁྲུག་ཅེས་ར་ནི་ཏོག་ཙམ་དོ་སྣང་དེ་གའི་ཞེ་དྲག་ཡག་པོ་སླེབས་མི་འདུག་མཉམ་དུ་དེ་འདྲའི་སླེབས་པའི་སྐབས་ལ་ནི་སེམས་པ་སྐྱིད་པོ་ཞེ་དྲག་མེད་རྒྱུ་རུ་ཆགས་དེ་འདྲ་བྱུང་གི་འདུག་ར། བྱས་ཙང་ལམ་སྟོན་ཞིག་གནང་རོགས་ཞུ། ད་རེས་ཁ་སང་དངོས་པོ་ཡར་རྒྱས་ཞེ་པོ་ཅིག་ཕྱིན། དངོས་པོ་ཡར་རྒྱས་རྐྱང་རྐྱང་སྒང་ལ་ཡར་བསམ་བློ་བཏང་པ་ཡིན་ན། ཅིག་གི་ང་རྒྱལ་ཕྲག་དོག་འགྲན་སེམས་ཟེར་དེ་ཚོ་གྲས་དེ་ཁོ་འབྲེལ་བ་ཡོང་གི་འདུག་ག་དཔེར་ན་ནུབ་ཕྱོགས་ནང་ལྟོས་དང་། རེད་ད། ཅིག་གི་སྤྱི་ཚོགས་ཁོ་རའི་ནང་ལོགས་ལ་ཀམ་པི་ཊི་ཤན་ཞེ་པོ་ཤུགས་ཆེན་པོ་རེད་འདུག་ག་དེ་འདྲས་ཀྱི་ཐོག་ནས་ཕྲག་དོག་འགྲན་སེམས་ཞེ་པོ་ཤུགས་ཆེན་པོ་འདུག་ག་བྱས་ཙང་ཀ་དཔེར་ན་དཔལ་འབྱོར་ཡར་རྒྱས་རྐྱང་རྐྱང་བསམ་བློ་བཏང་པ་ཡིན་ན་ཨེ་གྷི་རེ་སིབ། མི་ཏོག་ཙམ་ཅིག་པའི་རྩུབ་པོ་མཁྲེགས་པོ་བྱས་ན་ཁེ་བཟང་ཡོད་པའི་བཟོ་འདྲ་ཅིག་མི་གཅིག་ཡ་རབས་ཉམ་ཆུང་བྱས་པ་ཡིན་ན་གྱོང་རག་གི་ཡོད་པའི་བཟོ་འདྲ་ཅིག་འདུག་ག་ཟེར་དེ་འདྲས་ཀྱི་རྐྱེན་པས་དངོས་པོ་ཡར་རྒྱས་རྐྱང་རྐྱང་ཕྱིན་ནས་ངེད་ཀྱི་ལུང་པ་ཚོ་ནང་ལོགས་ལ་སེམས་ཀྱི་ཅིག་ཡ་རབས་དང་ཅིག་བཟང་པོ་ཟེར་ཡ་དེ་དོ་སྣང་ག་བྱེད་ཀྱི་ཡོད་མ་རེད། དེ་ཡང་ད་ཅིག་signs of weakness འདུག་ག་དེའི་འབྲས་བུ་ག་རེ་བྱུང་བ་རེད། ནུབ་ཕྱོགས་རྒྱལ་ཁབ་ཨ་མི་རི་ཀ་དེའི་དེ་ལུང་པ་དེའི་དེ་ལྟོས་དང་། ད་ཅིག་ཕྲག་དོག་དང་འགྲན་སེམས་དང་དེ་འདྲའི་གི་འོག་ནས་རྒྱུ་ཆེན་པོ་ཡོད་ནའི་སེམས་ནང་ལོགས་ལ་ཅིག་ཏོག་ཙམ་དངངས་སྐྲག་རོ་མ་སྐྱིད་པ་དེ་འདྲ་བྱེད་བསྡད་ཡ་ཅིག་ཡོང་བསྡད་ཀྱི་འདུག་ག་ཤེས་སོང་ང་། ད་ཚུར་དེ་ང་རང་ཚོ་ཆོས་ཕྱོགས་ཀྱི་ཐོག་ནས་ཅིག་སེམས་མ་སྐྱིད་པ་ཡོང་ཟེར་མཁན་དེ་གཙོ་བོ་དེ་ང་ལབ་ནས་ཅིག་self-centered attitude། ང་ཅིག་ག་རེ་བྱས་ཡོང་ང་ག་རེ་བྱས་ཡོང་འདུག་ཟེར་ནས་བསམ་བློ་ཞེ་པོ་ཅིག་འཁོར་རེ་ཡིན་ན་དངངས་སྐྲག་ཆེ་ཡོད་རེད། ཤེས་སོང་ང་། ཨེ་ནི་དངངས་སྐྲག་ག་ཚད་བྱུང་བའི་ཚོད་ཀྱིས་ཨེ་ནི་སེམས་ལ་ཡ་ཅིག་ཨི་རི་ཊེ་ཤན་ཡོང་ཡ་དེ་ཤུགས་ཆེ་ཡོད་རེད། ཨི་རི་ཊེ་ཤན་ཡོང་བའི་ཁ་ཐུག་ལ་ཡ་ཨེ་ནི་ཁོང་ཁྲོ་ཟ་ཡ་དེ་ཡོང་གི་ཡོད་རེད། ཤེས་སོང་ང་། ས་དེ་འདྲ་ཡིན་དུས་ད་དེ་ལ་ཡ་གཙོ་བོ་རྒྱུན་ལྡན་ནས་ཅིག་སེམས་པ་བཟང་པོ་བྱེད་ཡ་ཅིག་སེམས་པ་བཟང་པོ་ལབ་དུས་སོ་སོ་ངོ་ཤེས་པ་ཚང་མ་ལོག་ལ་ཡ་གྲོགས་པོའི་འདུ་ཤེས་བྱས་བྱས་འདུག་ངོ་ཤེས་པ་རོ་ཅིག་འདུག་བསྡད་པ་ཡིན་ན་སེམས་ལ་དངངས་སྐྲག་ཉུང་འགྲོ་རེད། ཤེས་སོང་ང་། བྱས་ཙང་ཀ་ཅིག་གྲོགས་པོའི་འདུ་ཤེས་སྐྱེ་ཡ་དང་སྙིང་ཉེ་པོ་ཡོང་ཡ་ཟེར་མཁན་དེ་གཙོ་བོ་སོ་སོའི་བསམ་བློ་དེ་ཅིག་སོ་སོ་པའི་self-centered attitude, selfish, extreme selfish དེ་ག་ལ་མ་ཕྱིན་པ་བྱས་ཅིག་ང་ཚོ་ད་social animal རེད། Social animal ཡིན་དུས་ཙང་ནས་མི་སྒེར་གྱི་སོ་སོ་མི་ཚེ་སྐྱེས་པའི་ཉིན་མོ་དེ་ནས་མ་ཤི་བར་དུ་སྤྱི་ཚོགས་ལ་བརྟེན་བསྡད་ཡོད་རེད་བ། ཤེས་སོང་ང་། དེང་སང་ཅིག་ཨ་ནི་ཊེག་ནོ་ལོ་ཇིའི་ཐོག་ནས་ཅིག་རོ་བོ་ཊི་ཅིག་འཕྲུལ་ཆས་ཀྱི་ད་ཅིག་མི་ཤིན་བཟོས་བྱས་ཅིག་ཁ་ལག་བཟོ་ཡག་བཟོ་ར་ཁ་ལག་ཁ་ལ་སླེབས་སྐྱེལ་ཡག་བཟོ་ར་འདྲའི་འཕྲུལ་འཁོར་དེ་འདྲ་བཟོ་གི་འདུག་ག་དེ་ཡ་མཚར་བོ་ཞིག་རེད་པས། ལག་རྩལ་རུ་ཞིག་རེད། རེད་དེ། འཕྲུལ་ཆས་ག་ཚོད་ཡག་པོ་ཡོད་ནའི་བྱམས་བརྩེ་སྟོན་ཐུབ་ཡག་རྩ་བ་ནས་མེད་པ། ཤེས་སོང་ང་། དཔེར་ན། ངས་ནམ་རྒྱུན་བཤད་བསྡད་ཀྱི་ཡོད། དཔེར་ན་ཨ་ཅག་ལགས་ཚོས། དཔེར་ན་ཨ་ཅག་ལགས་ཟེར་བ་རེད། ད་ཁྱེད་རང་ཚོ་ཁྱིམ་པ་ཚོས་ཅིག་ཚིག་གོ་རུ་དེ་འདྲའི་གོང་ཆེན་པོ་སྤྲད་པའི་ཕ་ལམ་གྱི་ཚིག་གོ་སོགས་བརྗོད་པ་ཡིན་ནའི། ཚིག་གོ་དེ་ཕར་ཁ་བསྐྱལ་ན་ཚིག་གོ་ག་གེ་ཅིག་ཚུར་བྱེད་ཀྱི་མི་འདུག་ག་དེ་ལས་ཞིམ་ཕྲུག་རུ་ཅིག་དང་ཨ་ཡོ་རུ་ཅིག་ཡོད་པ་ཡིན་ན་ཕར་བྱམས་པོ་བྱས་ན་ཚུར་ཅ་ལག་རྒྱག་གི་རེད་བ། འདུག་ག་ཡ། ཅིག་མིའི་སེམས་ལ་ཡ། ཅིག་མ་སྐྱིད་པ་ཡོད་པའི་ཁ་ཐུག་ལ་དཔེར་ན་ཁྱི་ཅིག་ནི་ ཕར་འདུག་བྱམས་པོ་བྱས་ན་ཚུར་གྱི་གཞུག་གུ་རིལ་རིལ་བྱས་ཨེ་ནི་ལྕེ་ལ་རུ་རྒྱབ་ཚུར་དགའ་པོ་བྱེད་འདུག་ག་སེམས་གསོ་སོ་སོ་བཏང་གི་འདུག་ག་ཤེས་སོང་ཨ། ཅ་ལག་གི་གསེར་དང་དངུལ་དང་རྡོ་རྗེ་ཕ་ལམ་དང་ག་རེ་ཡོད་ནའི་དེ་ཚོར་བ་མེད་པ། ས་འདི་འདྲ་ཡིན་དུས་དངོས་པོ་ཡར་རྒྱས་རྐྱང་རྐྱང་ག་ཚོད་བསམ་བློ་བཏང་པ་ཡིན་ནའི་ག་ཚོད་དངོས་པོ་ཡར་རྒྱས་ཕྱིན་ཡིན་ནའི་དེའི་ཚུར་ང་ཚོ་བརྩེ་བ་སྤྲད་ཀྱི་མི་འདུག་ག་ངས་མ་ང་ཨ་མི་རི་ཀ་ཡུ་ནི་ཝར་སི་ཊི་ཅིག་ང་ཕྱིན་པའི་ཁ་ཐུག་ལ་ཡ་དེའི་ཅང་སི་ལར་མི་མཁས་པ་ཆེན་པོ་ཞེ་དྲག་རེད། ང་གཉིས་ད་ག་ས་སྐད་ཆ་བྱུང་། ཅང་སི་ལར་ཕོགས་དེ་ཌོ་ལར་མི་ལི་ཡོན་ག་ཚད་ནས་གཅིག་གཉིས་ཤིག་འདུག་ཨེ་ནི་མི་ཅང་སི་ལར་ཡིན་དུས་ཙང་ནས་མི་སྙན་གྲགས་ཡོད་རེད་པ། སློབ་སྦྱོང་ཡོད་རེད་པ་ད། བྱས་ཨེ་ནི་ང་གཉིས་མོ་ཊའི་ནང་ལ་དགའ་རོགས་འགྲོ་དགོས་ཀྱི་ལབ་སྟེ། ཨེ་འགྲོ་དུས་ཙང་ནས་མོ་ཊའི་ནང་མཉམ་དུ་ཡོད། ཨེ་ང་གཉིས་ད་ག་སྐད་ཆ་བཤད་བྱས་ཨེ་ནི་ཅང་སི་ལར་མི་རང་གི་སེམས་མ་སྐྱིད་པ་ཞེ་པོ་ཅིག་ཡོང་གི་འདུག་ས། སྡུག་སྐད་ཞེ་པོ་ཅིག་བརྒྱབ་སོང་། ཨེ་ངས་གལ་ཆེ་གི་མ་རེད་ལབ་ཡིན། ད་དེ་འདྲའི་སེམས་ཁྲལ་མ་བྱེད། ཨེ་ནི་ང་ཚོ་མི་གཅིག་པ་རེད། ཨེ་ནི་ག་ད་མི་ཟེར་ཡ་དེ་སེམས་ཀྱི་བསམ་བློ་གཏོང་སྟངས་ཀྱི་ཐོག་ནས་ཨེ་ནི་སྐྱིད་མ་སྐྱིད་ཡོང་ཡ་དེ་བསམ་བློ་གཏོང་སྟངས་ཀྱི་ཐོག་ནས་ཡོང་གི་ཡོད་རེད། བྱས་ནས་ཨེ་ངས་འགྲེལ་བཤད་ཏོག་ཙམ་བརྒྱབ། བྱས་ནས་ཨེ་ཁོ་རང་གི་ལག་པ་ནས་ངས་འདུག་སེ་ལག་པས་འཇུས་བྱས། ཕལ་ཆེར་མོ་ཊའི་ནང་ལ་ཆུ་ཚོད་1་ཙམ་ཕྱིན་ཡོད་རེད། ཨེ་འདུག་སྐད་ཆ་བཤད་བྱས། ཆུ་ཚོད་1་ཅིག་གི་བསམ་བློ་གཏོང་ཕྱོགས་སྐོར་འདྲ་སྐད་ཆ་བཤད་ནས་ཁོང་བས་མི་ཚེ་འགྱུར་ཆེ། ཤེས་སོང་ཨ། གཞུག་གུ་ཁོ་རང་གི་ཡུ་ནི་ཝར་སི་ཊི་ནང་གི་ལས་ཀ་བྱེད་མཁན་དེ་འདྲས་ཀྱིས་ཁ་ཤས་ལབ་ཤག་དེ་སྔ་ཅང་སི་ལར་བསམ་བློ་སྦུག་སུ་དོག་པོ་བྱས་ནས་ཁོ་རང་གི་ལས་ཁུངས་ནང་ལ་གཅིག་པོ་འདུག་བསྡད་བསྡད་ཀྱི་རེད། གཞུག་གུ་ང་ཐུག་ཚར་རེ་རྗེས་ལ་ཅང་སི་ལར་སེམས་གུ་ཡངས་པོ་ཆགས་ནས་མི་ཚང་མ་ལོག་མཉམ་དུ་འབྲེལ་བ་བྱེད་མཁན་ཆགས། ཨེ་ནི་ལས་ཀ་ཡང་མང་པོ་ཞེ་པོ་ཅིག་བསྐུལ་གྱི་འདུག་དེའི་གོང་ལ་ཅང་སི་ལར་ཁོ་རང་དཔེ་སེམས་འཁྲུག་བྱས་འདུག་བསྡད་ཀྱི་ཡོད་འདྲ་འདུག་བྱས་ཙང་མི་ཟེར་མཁན་འདི་འདྲ་རེད། བསམ་བློ་གཏོང་སྟངས་རང་གི་ས་འདི་འདྲ་ཡིན་དུས་ག་ད་ང་ཚོ་སེམས་ཁམས་རིག་པ་དང་འབྲེལ་ནས་ངས་ད་གིན་ལབ་ཡ་དེ་རེད། བསམ་བློ་གཏོང་སྟངས་ང་ཚོ་ཅིག་བློ་སྦྱང་ཡ། བསམ་བློ་ཅིག་ད་ག་ད་སའི་ཀོ་ལོ་ཇི་ཀལ་བསམ་བློ་གཏོང་སྟངས་རོ། དེའི་ཅིག་སེམས་ཁམས་རིག་པ་ཤེས་པའི་ཐོག་ནས་ཁོང་ཁྲོ་མ་ཡོང་ཡག་གི་ཅིག་ད་ག་ད་ཁོང་ཁྲོ་ཡོང་ཡག་གི་རྒྱུ་དང་རྐྱེན་དེ་གཙོ་བོ་too much selfish ཡོང་ན་ཡོད་ན་ཁོང་ཁྲོ་ཡོང་གི་ཡོད་རེད། གཞན་ལ་དོགས་པ་དང་འདུག་བྱས་པ་ཡིན་ན་ཁོང་ཁྲོ་ཡོང་གི་ཡོད་རེད། གཞན་ལ་བརྩེ་བ་ཡོད་ན་ཁོང་ཁྲོ་ཡོང་མ་རེད། ཞེ་པོ་ཁྱད་འདུག་དཔེར་ན་ང་ཆ་བཞག་ན། ང་རང་ཚོ་སེམས་ཅན་ཐམས་ཅད་ཅེས་སྨོན་ལམ་རྒྱག་གི་ཡོད་རེད་པ། ངས་སེམས་ཅན་ཐམས་ཅད་ཅེས་ནས་སྨོན་ལམ་རྒྱག་ཡ་དེ། ཁ་ཞེ་གཉིས་མེད་ཡིན་པ་ཡིན་ན་ང་རང་ཚོའི་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70་ཡོད་པ་དེ་ཡིན་དེ་ལ་ད་ང་ཚོ་གྲོགས་པོ་ཚོས་གྲོགས་པོ་ཉེ་པོ་བྱས་གཅིག་གིས་གཅིག་ལ་བརྩེ་བ་བྱས་ནས་བྱེད་དགོས་རེད་པ། ད་ཤེས་སོང་ཨ། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་བྲལ་བར་གྱུར་ཅིག་བྱས་ནས་སེམས་ཅན་ཐམས་ཅད་གཞན་དག་ཅིག་ལ་ཡོད་པའི་བཟོ་འདྲ། སོ་སོའི་འཁྲིས་ལ་ཡོད་པའི་མི་དེ་ནི་རྒྱག་རེས་རྒྱབ་ཕྲག་དོག་བྱས་ཨེ་ནི་སྐྱོན་བརྗོད་བྱས་བྱས་ན་ཆོག་ས་མི་འདུག་ག་རེད་པ། སྔོན་ལ་སེམས་ཅན་ཐམས་ཅད་ཟེར་ནས་གཞན་དག་ཚོ་བསམ་བློ་བཏང་དགོས་རེད་དེ། སྔོན་དང་པོ་སོ་སོའི་འཁྲིས་ལ་ཡོད་པ་དེའི་དེར་ད་འཆམ་པོ་བྱས། བསམ་ནག་མ་བྱེད་པ་བྱས། དྲང་པོ་བྱས། རེད་དང་། སེམས་དཀར་པོ་ཅིག་ཁྱེར་བསྡད་པ་ཡིན་ན་གྲོགས་པོ་ཆགས་ཀྱི་རེད་པ། ཁྱི་ཅིག་ཡིན་ནའི་ངས་ད་གིན་ཟེར་ཡ་དེ་རེད། ཕར་བརྩེ་བ་བྱས་ན་ཚུར་དགའ་པོ་བྱེད་ཀྱི་འདུག་ག་མི་ལ་ཡིན་ནའི་ཕར་བརྩེ་བ་བྱས་ན་ཚུར་དགའ་པོ་བྱེད་ཀྱི་རེད་པ། ཤེས་སོང་ང་། ཟེར་ངས་ནམ་རྒྱུན་རྟག་པར་བཤད་བསྡད་ཀྱི་ཡོད། ཅེས། ང་རྒྱལ་བ་རིན་པོ་ཆེ་ཡིན་ཟེར་བའི་མི་འདྲ་རུ་ཞིག་ཡིན་ཟེར་འདུག་བསྡད་པ་ཡིན་ན་ང་གྲོགས་མེད་གཅིག་པུ་ཆགས་ཀྱི་རེད། ང་མི་གཅིག་པ་ཡིན་བསམ་ནས་ག་དུས་ནས་བསམ་བློ་བཏང་བསྡད་ཀྱི་ཡོད། སྤྲང་པོ་ཞིག་ཐུག་པ་ཡིན་ནའི་མི་གཅིག་པ་ཡིན་བསམ་ནས་ལམ་སང་དེ་ལག་པ་བཏང་བྱམས་པོ་བྱེད་བསྡད་ཀྱི་ཡོད། ཤེས་སོང་། ཕལ་ཆེར་ཟླ་ཉིན་གཞེས་ཉིན་ལོ་ཡིན་ན་དེ་བ་ཞིམ་པོ་ཡོད། ང་རྒྱ་གར་ལྷོ་ཕྱོགས་ནས་ཡར་གནམ་གྲུའི་ནང་ལ་ཡར་ལོག་འགྲོ་ཡ་ཅིག་ཁ་ཐུག་དེ་གནམ་གྲུའི་ཐང་དེ་སྒུག་བསྡད་ས་ལ་ཁང་པ་ཆུང་ཆུང་ཞིག་འདུག་ཨ་དེ་ཏོག་ཙམ་སྒུག་བསྡད། ཨ་ནི་ཁོ་ཚོ་དཔོན་པོ་རུ་ཚོ་འདྲ་ངའི་རྩ་ལ་ཡོང་བྱས་པར་འདྲ་བརྒྱབ་པ་རེད། ཨ་ནི་པར་བརྒྱབ། དེ་ནས་དེའི་ཞབས་ཕྱི་ཞུ་མཁན་མི་སྐྱོ་པོ་ཞིག་འདུག་ཚུར་ཤོག་བྱས་ཡིན། ཨ་ནི་ངའི་རྐུབ་བཀྱག་གི་ཟུར་དེ་འདི་བཞག་ཨ་ནི་པར་བརྒྱབ་ཡིན། གཞུག་དེ་མི་ཞབས་ཕྱི་ཞུ་མཁན་གད་པ་སྐྱོ་པོ་ཞིག་འདུག་ཁོས་ཨོ་ད་ཁྱོད་རང་ཆེ་ཉམས་ཁྱོན་ནས་མི་འདུག་ས། མི་གཅིག་པ་རང་གི་འདུ་ཤེས་བཞག་ཅིག་ངས་འདི་སྐོར་བ། ང་རའི་སྐྱིད་པོ་རུ་བྱུང་། བསྟོད་ར་ཡག་པོ་ཞིག་བཏང་བར་ད་ཤེས་སོང་ཨ། དཔེ་རྒྱལ་བ་རིན་པོ་ཆེ་ཞེ་པོ་ཅིག་རེད་མ་ལབ་བྱས་ཁྱོད་ར་ཆེ་འབྲིང་ཆུང་འབྲིང་བྱེད་ཀྱིས། ཁོ་དགའ་པོ་ཞེ་པོ་བྱུང་ས། ང་དེ་དགོས་ཀྱི་རེད་ཤེས་སོང་ཨ། ང་རྒྱལ་བ་རིན་པོ་ཆེ་ཡིན། ང་བླ་མ་ཡིན། ང་དཔེ་བླ་ཆེན་མི་ཆེན་ཡིན་ལབ་ན་ང་ར་གྲོགས་མི་གཅིག་པུ་ཆགས་ཡ་མ་གཏོགས་ཁ་སྐད་མི་འདུག་ག་ང་ཚོ་མི་གཅིག་པ་ཡིན་བསམ་ནས་སུ་ཐུབ་པ་ཡིན་ནའི་གད་མོ་བགད་བསྡད་ཀྱི་ཡོད། ཨེ་ནི་ཕར་མི་ཁ་ཤས་ཕར་གད་མོ་བགད་ནས་ཚུར་གད་མོ་མ་བགད་མཁན་དེ་འདྲ་ཡོང་གི། ངས་ཨི་སུ་ལུག་ཟ་གི་ཡོད། འདུག་སེ་ཨི་སུ་ལུག་ཟ་བ་རུ་ཨེ་ནི་གད་མོ་བགད་ཀྱི་འདུག་ག་བྱས་ཙང་མི་ཟེར་མཁན་དེ་མི་གཅིག་པ་རེད་བ། སྐྱེས་པའི་ཉིན་མོ་དེ་ཨ་མའི་ཁོག་པ་ནས་སྐྱེས་པ་ཚང་མ་གཅིག་པ་རེད། ཨེ་ནི་ཨ་མས་འོ་མ་སྤྲད། ཨ་མས་བྱམས་བརྩེས་བསྐྱངས་པ་གཅིག་པ་རེད་བ། གཤིས་ཀ་ལྷ་མོ་དེ་ལས། གཤིས་ཀ་ལྷ་མོ་དེ་ལས། བྱམས་བརྩེ་ཡོད་མཁན་གྱི་མིས་བསྐོར་བསྡད་ན་སྐྱིད་པོ་ཡོང་གི་རེད་པ། གཤིས་ཀ་ལྷ་མོ་དེ་ལ་གདོང་ནག་པོ་བསྟན་བྱས་འདུག་བསྡད་དགོས་བྱུང་ན་སྐྱིད་པོ་ཁྱོན་ནས་མེད་པ། ཤེས་སོང་ཨ། མི་ཚེ་ཁོ་ར་ད་ག་རེད་ད། དེ་ཡང་ད་ཚན་རིག་པའི་འགྲེལ་བཤད་ཚན་རིག་པའི་བརྟག་དཔྱད་བྱས་ནས་བཤད་ཡག་འདུག་ག་ཙི་ཙི། རྨས་བསྡད་པ་གཅིག་གི་ཙི་ཙི་གཉིས། གཅིག་ལ་ཡང་ཙི་ཙི་རོགས་པ་བྱོས་པ་བྱས། གཅིག་གི་ཙི་ཙི་རོགས་པ་མེད་པ་བྱས་འདུག་བརྟག་དཔྱད་བྱས་པ་རེད་པ། ཙི་ཙི་རྨས་བསྡད་པ་རོགས་པ་ཡོད་མཁན་དེ། རྨ་དེ་རོགས་པ་དེ་གི་ཅ་ལག་རྒྱག་གི་ཡོད་རེད། བྱས་ཙང་ཀ་རྨ་དྲག་ཡག་དེ་ཙི་ཙི་རྨས་བསྡད་པ་རོགས་པས་ཅ་ལག་རྒྱག་མཁན་དེ་རྨ་དེ་དྲག་ཡག་ཞེ་དྲག་མགྱོགས་པ་འདུག་བ། ཙི་ཙི་རྨས་བསྡད་པ་གྲོགས་མེད་གཅིག་པུ་ཞིག་ཡོད་བསྡད་པ་དེ་ན་ཚ་དྲག་ཡག་ཁག་འདུག་བ། དེ་ཚན་རིག་པས་བཤད་ཀྱི། ཟེར་དེ་འདྲ་ཡིན་དུས་མི་ལ་བརྩེ་བ་ཟེར་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ཤེས་སོང་ཨ། ཙི་ཁྱོད་རང་སེམས་སྦུག་སུབ་དོག་པོ་མ་ཡོང་ཡ་ལ་ཅིག་ག་ཚོད་ཐུབ་ཐུབ་ཀྱི་སེམས་པ་བཟང་པོ་བྱས། བརྩེ་བ་བྱས། ཨེ་ནི་སོ་སོས་མི་ལ་ཕར་ཨམ་ཙི་དམ་བྱས་བསྡད་མི་ཚུར་གད་མོ་བགད་ཡ་རེ་བ་བརྒྱབ་ན་ལྐུགས་པ་རེད་ད། ཤེས་སོང་ཨ། ཡང་སོ་སོས་ཕར་མི་ལ་གད་མོ་བགད་མི་ལ་བརྩེ་བ་བྱེད་ད་ཨེ་ནི་ག་ལེ་ག་ལེ་མི་ཚུར་དགའ་པོ་བྱས་བྱམས་བརྩེ་བྱས་བརྩེ་བ་བྱེད་མཁན་ཡོང་གི་རེད། ཤེས་སོང་ཨ། བསམ་བློ་སྦུག་སུབ་དོག་པོ་ཁྱོན་ནས་མ་བྱེད། ང་ཚོ་མི་གཅིག་པ་རེད། ཨ་ནི་ལྷག་པར་དུ་ཡང་བོད་པའི་སྤྱི་ཚོགས་ལ་སྐྱེས་བསྡད་ཡོད་རེད། ང་རང་ཚོ་ཚང་མ་ལོག་ཁ་ལ་ཡ་གཅིག་གི་སེམས་ཅན་ཐམས་ཅད་ཟེར་ནས་སྨོན་ལམ་བརྒྱབ་བསྡད་མཁན། བྱམས་པ་དང་སྙིང་རྗེ་ཟེར་ནས་བཤད་བསྡད་མཁན་ཞིག་ང་ཚོ་ཚང་མ་གཅིག་པ་རེད། དེ་འདྲ་ཡིན་དུས་ཁྱོད་རང་སེམས་སྐྱིད་པོ་བྱེད་སྡོད། ཤེས་སོང་ཨ།